བོད་ཀྱི་བརྙན་འཕྲིན་གསར་འགྱུར་ལས་རིམ་འགོ་འཛུགས་ཞུ་གི་ཡིན། ད་རིང་བོད་རྒྱལ་ལོ་2143་རབ་གནས་མེ་སྤྲེལ་ལོའི་བོད་ཟླ་དྲུག་པའི་ཚེས་པ་19་དང་། ཕྱི་ལོ་2016་ལོའི་ཟླ་བ་8་པའི་ཚེས་པ་22་གཟའ་ཟླ་བའི་ལས་རིམ་སྙན་སྒྲོན་ཞུ་གི་ཡིན། ད་རིང་གི་ལས་རིམ་ནང་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་ལ་དྭགས་སུ་དད་ལྡན་མང་ཚོགས་3000་ལྷག་ཙམ་ཞིག་ལ་འཕགས་པ་ཐུགས་རྗེ་ཆེན་པོའི་བཀའ་དབང་བཀའ་དྲིན་སྩལ་བ་དང་སྦྲགས་ཉིན་གྲངས་བཞིའི་ཆོས་འབྲེལ་ལེགས་པར་གྲུབ་འདུག་རྒྱ་ནག་གཞུང་གིས་རྔ་བ་ཀིརྟི་དགོན་པའི་དགེ་འདུན་པ་རྣམས་ལ་གྱོད་དཔེ་ཀློག་དེབ་ཟེར་བ་བཀྲམ་ནས། དེར་སློབ་སྦྱོང་བྱེད་དགོས་པའི་བཙན་བཀའ་བཏང་འདུག་ཨ་རིའི་གྲོང་ཁྱེར་ནིའུ་ཡོག་ཏུ་བོད་རིགས་ན་གཞོན་འགོ་ཁྲིད་ལྷན་ཚོགས་སྐོང་ཚོགས་གནང་ཡོད་པ་རེད། བོད་ནི་རྒྱ་ནག་དང་ཁ་བྲལ་ཐབས་མེད་པ་རེད་ཟེར་རྒྱུ་དེ་རྒྱ་གར་གྱིས་ནམ་ཡང་ཁས་ལེན་བྱས་མྱོང་མེད་ཅེས་འགྲེལ་བརྗོད་གནང་འདུག་གསར་འགྱུར་ཞིབ་ཕྲ་གཤམ་ལ་གཟིགས་རོགས་གནང་། སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་ལ་དྭགས་སུ་ཉིན་གྲངས་བཞིའི་ཆོས་འབྲེལ་གྱི་ཉིན་མཐའ་མར། དད་ལྡན་སེར་སྐྱ་མང་ཚོགས་3000་ལྷག་ཙམ་ཞིག་ལ་འཕགས་པ་ཐུགས་རྗེ་ཆེན་པོའི་བཀའ་དབང་བཀའ་དྲིན་སྩལ་འདུག་དེ་སྔོན་ལ་གཟའ་སྤེན་པའི་ཉིན་མོར་༸གོང་ས་མཆོག་ཞི་བའི་ཚལ་ཕོ་བྲང་གི་གསུང་རའི་ནང་ཞབས་སོར་འཁོད་མཚམས་ཆུ་ཚོད་3་ཙམ་གྱི་རིང་ལ་སྤྱོད་འཇུག་ཆེན་མོའི་ཆོས་འབྲེལ་འཕྲོ་སྐྱོང་མཛད་པ་དང་། དེ་རྗེས་ལ་དྭགས་ནང་པའི་ཚོགས་འདུ་ཞེས་ཆོས་འབྲེལ་གོ་སྒྲིག་ཚོགས་ཆུང་ནས་གདན་ཞུ་བསྟར་འབུལ་ཞུས་ཡོད་པ་རེད། སྐབས་དེར་༸གོང་ས་མཆོག་གིས་བོད་གངས་ཅན་ལྗོངས་ཀྱི་ཆོས་བརྒྱུད་ཚང་མའི་འབྱུང་ཁུངས་ནི་དཔལ་ནཱ་ལེནྡྲ་ནས་ཡིན་པ་དང་། དཔལ་ནཱ་ལེནྡྲའི་མཁས་པ་རྣམས་ཀྱིས་གཞུང་དེ་དག་འགྲེལ་བཤད་མཐིལ་ཕྱིན་པ་རྒྱག་ཐུབ་མཁན་གྱི་སྐད་ཡིག་གཅིག་པུ་དེ་བོད་ཀྱི་སྐད་ཡིག་ཡིན་པས། ཚང་མས་བོད་ཀྱི་སྐད་ཡིག་ལ་དོ་སྣང་དང་སློབ་སྦྱོང་ངེས་པར་དུ་བྱེད་དགོས་པ་དང་། དེ་བཞིན་དད་ལྡན་མང་ཚོགས་ནས་དུས་ནས་དུས་སུ་སྤྱོད་འཇུག་ཆེན་མོ་ཀློག་ནས་སྤྱོད་འཇུག་གི་ཉམས་ལེན་ཡག་པོ་བྱེད་དགོས་པའི་བཀའ་སློབ་ཕེབས་འདུག་གངས་ཅན་གྱི་ལྗོངས་ཀྱི་ས་དགེ་བཀའ་རྙིང་ཨ་ནི་བའི་ཚང་མ་ལོག་ཇོ་ནང་དང་བཅས་པ་ཚང་མ་ལོག་རྒྱ་གར་མཁས་པའི་གཞུང་ལ་བརྟེན། ནཱ་ལེནྡྲའི་མཁས་པའི་གཞུང་ལ་བརྟེན་ཞབས་ཞུ་འདུག་བ། བྱས་ཙང་ངས་ནཱ་ལེནྡྲའི་ཆོས་བརྒྱུད་ཡིན་ཟེར་ནས་བཤད་བསྡད་ཡ་དེ་ཕྱོགས་གཅིག་ནས་དངོས་ཡོད་གནས་ཚུལ་དེ་རེད། ནཱ་ལེནྡྲའི་ཆོས་བརྒྱུད་གཅིག་གྱུར་ནང་ལོགས་ལ་ནི་རྙིང་མ་ས་སྐྱ་བཀའ་བརྒྱུད་དགེ་ལུགས་བཀའ་གདམས་ཇོ་ནང་ཟེར་ཅིག་ཅིག་ཞེ་པོ་ཅིག་མི་འདྲ་བ་ཅིག་ཨ་ནི་དེ་འདྲ་ཅིག་ད་ཞིབ་བཤད་བསྡད་ནས་དགོས་པ་ག་གེ་མི་འདུག་བ། ང་ཚོ་ཚང་མ་ལོ་ཀླུ་སྒྲུབ་ཡབ་སྲས་ཐོགས་མེད་སྐུ་མཆེད་ཡབ་སྲས་ནས་མར་བརྒྱུད་བསྡད་པ་གཅིག་གྱུར་ཡིན་པ་དེ་ང་ཚོ་ཡིན་གཅིག་མིན་གཅིག་དོ་སྣང་བྱེད་ཡ་དང་ཤེས་དགོས་ཡ་རེད་ཤག་ད་སྤྱོད་འཇུག་ཞུ་གི་ཡིན་ད། བོད་ཡིག་ཟེར་ནས་ད་མིང་ཁ་བཏགས་ནས་མ་བཏགས་ནས་བཀའ་འགྱུར་བསྟན་འགྱུར་གྱི་ཡི་གེ་འདི་ཁྱེད་རང་ཚོ་དོ་སྣང་བྱས་བསླབ་དགོས་རེད་ད། དེ་རིང་ཁ་སང་འཛམ་བུ་གླིང་འདི་སྒང་ལ། ནཱ་ལེནྡྲའི་མཁས་པའི་གཞུང་འགྲེལ་བཤད་རྒྱག་ཡག་གི་སྐད་ཡག་ཤོས་དེ་བཀའ་འགྱུར་བསྟན་འགྱུར་གྱི་སྐད་དེ་རེད། ཡི་གེ་ཆ་བཞག་ནས་འོ་ད་ག་འདྲ་ཅིག་ཁ་ཤོག་རུ་བོད་ཀྱི་འཁོར་ལོ་གསུམ་གྱི་བརྗོད་བྱ་ཆ་ཚང་བ་ཅིག་ཡོད་བསྡད་པ། ཨེ་ནི་པཎ་གྲུབ་17་གྱི་གཞུང་ཆ་ཚང་བ་ཅིག་བོད་ཡིག་ནང་ལ་ཡོད་རེད། སྐད་ཡིག་གཞན་དག་ནང་ལ་ཡོད་མ་རེད། ས་དེ་འདྲ་ཡིན་དུས། དེ་བོད་པའི་བོད་སྐད་རེད་ཟེར་རོ་ཅིག་བོད་ཡིག་རེད་ཟེར་བཟོ་རོ་ཅིག་བོད་པའི་ཅིག་ཡིན་པའི་བཟོ་རོ་དེ་བསམ་བློ་བཏང་ཡ་མ་རེད་ད། ཤེས་སོང་ཨ། བཀའ་འགྱུར་བསྟན་འགྱུར་གྱི་ཡི་གེ་འདི་དངོས་གནས་རང་ད་སངས་རྒྱས་ཀྱི་བསྟན་པ་ལོ་2600་ཕྱིན་པའི་རྗེས་ཀྱི་དུས་ཚོད་འདིའི་སྐབས་ལ། དངོས་གནས་དྲང་གནས་ཀྱི་སངས་རྒྱས་བཅོམ་ལྡན་འདས་ཀྱི་དཔེ་དགོངས་པ་དཔྱིས་ཕྱིན་པ་དཔལ་ནཱ་ལེནྡྲའི་མཁས་པའི་དབང་པོ་ཚོས་གཏན་ལ་ཕབ་བཞག་པའི་བརྗོད་བྱ་ཆ་ཚང་བ་ཅིག་ཤེས་པ་ལ་བོད་ཡིག་ལ་བརྟེན་མ་གཏོགས་གཞན་དག་ཡོད་མ་རེད། ཤེས་སོང་ཨ། ཨ་ནི་བོད་སྐད་ལ་བརྟེན་དགོས་པ་རེད། འོ་དེ་འདྲ་ཡིན་དུས་འདི་ཁྱེད་རང་ཚོས་དོ་སྣང་བྱས་ཤེས་དགོས་པ་ཅིག་རེད། ཤེས་སོང་ཨ། ཨ་ནི་ཁྱེད་རང་ཚོ་ད་ལེའུ་གསུམ་པོ་འདི་རྐྱང་རྐྱང་ལ་མ་བཞག་བྱས། སྤྱོད་འཇུག་དུས་དུས་ལ་ཡ་སྤྱོད་འཇུག་ཆ་ཚང་མར་ཀློག་ཨ་ནི་ངས་ལ་གཞན་དག་མ་བྱུང་ནས་སྨོན་ལམ་རེ་བརྒྱབ། ད་དཔེར་ན་ངས་འདུག་སེ་ལབ་ནས་ལབ་ཕལ་ཆེར་ཆོག་གི་རེད། སྐྱོན་རང་ཨ་ཡོད། རྒྱལ་བ་རིན་པོ་ཆེ་སྤྱོད་འཇུག་ཉམས་ཞིབ་གནང་གི་ཡོད་རེད། རེད་ད། ད་རྒྱལ་བ་རིན་པོ་ཆེ་ལ་དད་པ་བྱེད་མཁན་གྱི་མི་ཞིག་ཡིན་བསམ་པའི་ཐོག་ནས་ཨ་ནི་སྤྱོད་འཇུག་གི་ཉམས་ལེན་ཡག་པོ་བྱེད་དགོས། དེ་ནས་ཆུ་ཚོད་11་དང་ཕྱེད་ཀ་ཙམ་གྱི་ཐོག་རྒྱལ་བ་སྐུ་ཕྲེང་རིམ་བྱོན་གྱི་འཁྲུངས་རབས་གསོལ་འདེབས་གསུང་འདོན་དང་སྦྲགས། མདོ་ལུགས་ཆོ་གའི་སྒོ་ནས་༸གོང་ས་མཆོག་ལ་བརྟན་བཞུགས་བསྟར་འབུལ་ཞུས་ཡོད་པ་རེད། ཐེངས་འདིའི་སྤྱོད་འཇུག་ཆེན་མོའི་ཆོས་འབྲེལ་དེ་བཞིན་སྤྱི་ཟླ་8་པའི་ཚེས་པ་19་ཉིན་དབུ་འཛུགས་གནང་ཡོད་པ་རེད། གཞི་རྩའི་༸གོང་ས་མཆོག་གིས་1967་ལོར་ཁུ་ནུ་བླ་མ་བསྟན་འཛིན་རྒྱལ་མཚན་མཆོག་གི་དྲུང་ནས། རྒྱལ་སྲས་ཆེན་པོ་ཞི་བ་ལྷས་མཛད་པའི་སྤྱོད་འཇུག་ཆེན་མོའི་བཤད་ལུང་དེ་བཞིན་ཞུ་གནང་མཛད་ཡོད་པ་རེད། རེས་གཟའ་ཉི་མ་ཆོས་འབྲེལ་ཉིན་མཐའ་མར་སྔ་ཐོག་བཀའ་དབང་གི་སྒྲུབ་ཞག་མཛད་པ་དང་། དེ་ནས་བཀའ་དབང་དངོས་གཞི་དབུ་འཛུགས་མཛད་པ་དང་འབྲེལ་བཀའ་སློབ་ཕེབས་གསལ་དུ། ལོ་རྒྱུས་ཐོག་བོད་གངས་ཅན་ལྗོངས་ཀྱི་གདུལ་བྱ་དང་དེ་བཞིན་ཧི་མ་ལའི་རི་རྒྱུད་ཀྱི་མི་རིགས་ཚོར་འཕགས་པ་སྤྱན་རས་གཟིགས་དང་ཐུན་མོང་མ་ཡིན་པའི་འབྲེལ་བ་ཞིག་ཡོད་སྟབས་ཤེས་རབ་ཟུང་འབྲེལ་ཐོག་བྱང་ཆུབ་ཀྱི་སེམས་སྒོམ་རྒྱུ་དེ་གལ་ཆེན་པོ་རེད་ཅེས་བཀའ་སྩལ་འདུག། བཀའ་དབང་སྩལ་གྲུབ་པའི་རྗེས་སུ་མགོན་པོ་མཆོག་གིས་མང་ཚོགས་ལ། ཆོས་ཀྱི་སྙིང་པོ་དེ་སེམས་བཟང་པོ་བྱེད་རྒྱུ་དང་དྲང་པོ་བྱེད་རྒྱུ། དེ་བཞིན་མི་ཙམ་མ་ཟད་པའི་སྲོག་ཆགས་འབུ་སྲིན་ཚུན་ཆད་ལ་ཕན་པ་སྒྲུབ་དགོས་པ་དེ་ཡིན་པ་དང་། དེ་བཞིན་གོ་ལའི་ཚ་དྲོད་རྒྱས་བཞིན་པའི་དུས་སྐབས་འདིར། ཤིང་སྣ་གང་མང་འདེབས་འཛུགས་ཀྱིས་ཁོར་ཡུག་སྲུང་སྐྱོབ་བྱེད་དགོས་པ་དང་། ལུས་ཀྱི་བདེ་ཐང་སོགས་ཀྱི་སླད་ཆང་རག་སྤོང་ཐབས་བྱེད་དགོས་པ་སོགས་ཀྱི་ལམ་སྟོན་བཀའ་སློབ་སྩལ་འདུག། ད་ག་ད་ཁ་སང་ཁ་ཉིན་ང་ཚོ་ད་ཉི་མ་ཁ་ཤས་ཤིག་རིང་ལ་ཡ་ག་ད་ནང་ཆོས་ངོ་སྤྲོད་དང་འབྲེལ་རེད། ད་གཙོ་བོ་ད་སེམས་བཟང་པོ་བྱེད་དགོས་ཡ། ད་ཨ་ནི་དྲང་པོ་བྱེད་དགོས་ཡ། ཨ་ནི་མིས་མི་ལ་རོགས་བྱེད་པ་མ་གཏོགས་མིས་མི་ལ་བསམ་ནག་ད་མི་བྱེད་ཡ་ཅིག། ད་དེ་ཆོས་ཀྱི་སྙིང་པོ་དེ་རེད། ཤེས་སོང་ང་། ཨ་ནི་མིས་མི་ལ་འཚེ་བ་ཙམ་དུ་མ་ཟད་པའི་ཅིག་བྱ་རི་དྭགས་དེ་སྦྲང་མ་ཚུན་ཆད་ལ་ཡ་ཕར་ཅིག་འཚེ་བ་བྱེད་ཡ་དེ་འདྲ་བྱེད་རྒྱུ་ཡོད་མ་རེད། ཨ་ནི་དེ་དང་ཆབས་ཅིག་ད་དེ་རིང་ཁ་སང་ང་ཚོ་འཛམ་བུ་གླིང་གི་ཚ་དྲོད་ཤུགས་ཆེ་རུ་ཕྱིན་པའི་ཁ་ཐུག་ལ་ཡ་ཁོར་ཡུག་དེ་ཞེ་དྲག་གལ་ཆེན་པོ་རེད། ས་ཤིང་ད་ཅིག་ཆུ་ཕྲན་རུ་ཕྲན་བུ་ཕྲན་བུ་ཡོད་པའི་དུས་ཡུན་འདིའི་རིང་ལ་ག་ཚོད་ཐུབ་ཐུབ་ཀྱི་ཤིང་སྣ་བཙུགས་ཡ་རེད་བ། ཨ་ནི་ཤིང་སྣ་ལ་ཕ་གིའི་ལྟ་རྟོག་བྱེད་ཡ་ད་དེ་ཞེ་དྲག་གལ་ཆེན་པོ་རེད་ཤག། ཨ་ནི་དེ་དང་ཆབས་ཅིག་ང་རང་ཚོ་སྤྱི་ཚོགས་ནང་ལོགས་ལ་ཡ་ཆོས་ཕྱོགས་ཐོག་ནས་བཤད་པ་ཡིན་ན་ཡང་ཨ་ནི་དབུ་མ་རིན་ཆེན་ཕྲེང་བའི་ནང་ལ་ཡ་ཨ་ནི་མངོན་མཐོ་སྒྲུབ་པའི་ཆོས་16་གསུངས་པ་རེད། མི་དགེ་10་སྤོང་གི་ཚུལ་ཁྲིམས་ཀྱི་སྒང་ལ་ཨ་ནི་ཆང་མི་འཐུང་བ། དེ་ནས་ཨ་ནི་འཚེ་བ་མི་བྱེད་པ། ཨ་ནི་ཅིག་ལོག་འཚོ་མི་བྱེད་པ། ད་ག་ནང་བཞིན་གྱི་ཨ་ནི་ཅིག་ཕ་གི་སྨན་ལ་ཡ་བའི་སྨན་པ་ལ་བའི་བྱམས་པོ་བྱས་ནས་ལྟ་ཡ། ཨ་ནི་ཅིག་ཆོས་ཆོས་པ། འོ་དེ་འདྲ་ཞིག་གསུང་གི་འདུག་ག། ས་དེ་འདྲ་ཡིན་དུས་ཙང་ནས་ཆང་མི་འཐུང་བ་དེ་མངོན་མཐོ་སྒྲུབ་ཡག་གི་ཆ་རྐྱེན་ནང་ལ་ཡང་ཆང་མི་འཐུང་བ་དེ་གསུང་གི་ཡོད་རེད། སངས་རྒྱས་བཅོམ་ལྡན་འདས་རང་གིས་ཆང་ལ་བའི་ཉེས་པ་ཆེན་པོ་གསུང་གི་ཡོད་རེད། རེད་བ། ག་རེ་ཟེར་ན་ཆང་གིས་ར་བཟི་ན་ཨ་ནི་བའི་ཉེས་སྤྱོད་མང་པོ་བྱེད་ཡག་གི་ཉེན་ཁ་ཡོད་རེད་བ། ཨ་ནི་དེ་རིང་ཁ་སང་དཔེར་ན་ཅིག་འཕྲོད་བསྟེན་གྱི་ཆ་ནས་བཤད་པ་ཡིན་ན་ཡང་ཨ་ནི་ཆང་དང་ལྷག་པར་དུ་ཡང་ཨ་རག་གི་རིགས་དེ་ཚོའི་གྲས་ཀྱི་མཆིན་པ་ལ་སྐྱོན་འགྲོ་ཡག་དང་ཨ་ནི་དེ་འདྲ་གི་གནོད་པ་ཆེན་པོ་ཡོད་རེད། འོ་དེ་འདྲ་ཡིན་དུས་འོ་ད་དེ་ཁྱེད་རང་ཚོ་ག་ཚོད་ཐུབ་ཐུབ་ཀྱི་རེད་དང་ཅིག་ཆང་རག་ཟེར་དེ་ལ་བའི་ཉེས་དམིགས་སུ་བལྟས་ནས་ག་ཚོད་ཐུབ་ཐུབ་ཀྱི་ཨ་ནི་སྤོང་དགོས་ཡག་དེ་གལ་ཆེན་པོ་རེད་ཤག། ཤེས་སོང་ང་། འོ་ད་ག་ཡིན། ད་བྱས་ན་དེ་ཡིན་ཤེས་ཀྱི་ཨ་ནི་ད་དེ་རིང་གི་ཨ་ནི་ཆོས་འབྲེལ་བྱས་དེ་ད་ཟིན་པ་བྱས། ད་ཆོས་ཀྱི་བྱིན་རླབས་ཟེར་ཡ་དེ་ཉམས་ལེན་བྱས་ནས་བྱིན་རླབས་ཡོང་གི་རེད་མ་གཏོགས་སོ་སོས་ཉམས་ལེན་མ་བྱས་ན་བྱིན་རླབས་ཡོང་ཡ་ཡོད་མ་རེད། ཤེས་སོང་ང་། ཟེར་ད་དེ་ང་རའི་ཉམས་མྱོང་གི་ཐོག་ནས་བཤད་ཐུབ་ཀྱི་རེད། ཅིག་སོ་སོས་ཉམས་ལེན་བྱས་ནས་ག་ཚོད་ཐུབ་ཐུབ་ཀྱི་ཅིག་ལག་ལེན་བཀལ་ཉམས་ལེན་བྱས་ཡོང་དུས་ཨ་ནི་ཁོ་རིམ་པས་རིམ་པས་ཀྱི་བློ་ལ་འགྱུར་བ་ཐེབས་བྱས་ཨ་ནི་སེམས་ཀྱི་ཞི་བདེ་ཨ་ནི་ལུས་བདེ་ཐང་ཚེ་རིང་པོ་ཚང་མ་ཡོང་གི་འདུག་བ། རེད་བ། ས་འདི་འདྲ་ཡིན་དུས་ཆོས་ཉམས་ལེན་མ་བྱས་ན་སོ་སོས་ཉམས་ལེན་མ་བྱས་པ་བྱས་བྱིན་རླབས་ཕྱི་ལོགས་དུ་བ་ཞིག་ནས་ཡོང་གི་རེད་བསམ་ནས་བྱིན་རླབས་བྱིན་རླབས་ཟེར་ལབ་བསྡད་ན་དེ་ནོར་འཁྲུལ་རེད། བཅོམ་ལྡན་འདས་ད་གིན་ངས་ལུང་དྲངས་ཡ་དེ། ཐུབ་རྣམས་སྡིག་པ་ཆུ་ཡིས་མི་འཁྲུ་ཞིང་། འགྲོ་བའི་སྡུག་བསྔལ་ཕྱག་གིས་མི་སེལ་ལ། ཉིད་ཀྱི་རྟོགས་པ་གཞན་ལ་སྤོ་མིན་ཏེ། ཆོས་ཉིད་བདེན་པ་བསྟན་པས་གྲོལ་བར་འགྱུར་གསུངས་འདུག་ག། དེ་ཆོས་ཉིད་བདེན་པ་བསྟན་ཡ་དེ་ང་ཚོ་ཉམས་ལེན་བྱེད་ཡ་དོན་དག་ལ་གསུང་གི་ཡོད་རེད་བ། ད་བཅོམ་ལྡན་འདས་ཀྱིས་ཆོས་ཀྱི་ཅིག་རྒྱུ་འབྲས་ཀྱི་རྟེན་འབྱུང་དང་ཨ་ནི་བརྟེན་ནས་བཏགས་པའི་རྟེན་འབྱུང་གི་གང་ལྟར་ཚུལ་མར་བསྟན་ཞེས་པ་དེ་ད་ང་རང་ཚོས་སློབ་སྦྱོང་བྱས་ཤེས་པ་བྱས་ཨ་ནི་ཡང་ཡང་བསམ་བློ་བཏང་ནས་སེམས་ནས་དཔེ་ཡིད་ཆེས་རྙེད་པ་བྱས་ཨ་ནི་ལག་ལེན་བཀལ་ནས་འདུག་བྱས་ནས་ཨ་ནི་བྱིན་རླབས་ཡོང་གི་རེད། ཤེས་སོང་ང་། གཞན་དག་ཡིན། རྒྱ་ནག་གཞུང་གིས་རྔ་བ་ཀིརྟི་དགོན་པའི་ནང་གྱོད་དཔེ་ཀློག་དེབ་ཟེར་བར་སློབ་སྦྱོང་བྱེད་དགོས་པའི་བཙན་བཀའ་བཏང་བའི་གནས་ཚུལ་ཞིག་འདུག། རྡ་ས་ཀིརྟི་བྱེས་པ་གྲྭ་ཚང་གི་བོད་གནས་འབྲེལ་མཐུད་པས་གསུངས་པར། ཟླ་བ་སྔོན་མའི་ཚེས་པ་28ཉིན་རྔ་བ་རྫོང་གི་འབྲེལ་ཡོད་ལས་བྱེད་པས་རྔ་བ་ཀིརྟི་དགོན་པའི་གྲྭ་ཤག་རེ་རེར་གྱོད་དཔེ་ཀློག་དེབ་ཟེར་བ་བོད་རྒྱ་སྐད་ཡིག་གཉིས་ཐོག་ནས་བཀྲམ་སྟེ། དགེ་འདུན་པས་དེ་ལ་སློབ་སྦྱོང་ངེས་པར་དུ་བྱེད་དགོས་ཚུལ་གྱི་བཙན་བཀའ་བཏང་ཡོད་པ་རེད་འདུག། དེབ་ཆུང་ནང་དུ་རང་ལུས་མེར་སྲེག་དང་གོང་ས་མཆོག་གི་སྐུ་པར་འཕྱར་ནས་གཞུང་ལ་ངོ་རྒོལ་སྐད་འབོད་བྱས་པ་སོགས་ སྤྱི་ཚོགས་ཀྱི་བདེ་འཇགས་ལ་གནོད་འཚེ་བྱས་ཚེ། དེ་དག་ཁྲིམས་འགལ་ལ་ངོས་འཛིན་གྱིས་ཉེས་ཆད་གཅོད་རྒྱུ་ཡིན་ཚུལ་དང་། དེ་བཞིན་སྐད་འཕྲིན་བརྒྱུད་ལམ་ནས་ཕྱི་ཕྱོགས་ལ་ས་གནས་ཀྱི་གནས་ཚུལ་བསྐུར་བ་སོགས་རྒྱལ་ཁབ་ཀྱི་གསང་བའི་གནད་དོན་ཁག་ཕྱི་ལ་ཁྱབ་བསྒྲགས་བྱས་ཚེ་ཉེས་ཆད་གཅོད་རྒྱུ་ཡིན་ལུགས་སོགས་འཁོད་ཡོད་པ་རེད་འདུག་དེ་སྐོར་ལ་བོད་ནང་ནས་འགྲེལ་བརྗོད་གནང་གསལ་ལ། ལས་འགུལ་འདི་ནི་རྒྱ་ནག་གཞུང་གིས་བོད་ཐོག་ལ་གདུག་རྩུབ་ཀྱི་བྱ་སྤྱོད་ག་རེ་སྤེལ་ཡང་ཁྲིམས་མཐུན་ཡིན་ལུགས་དང་། བོད་མི་རྣམས་ཀྱིས་བདེན་པའི་གནས་ལུགས་རེ་བཤད་པ་ཡང་ན་སྡུག་བསྔལ་དྲངས་ཚེ། དེ་ཚོ་ཁྲིམས་འགལ་ཡིན་ལུགས་སྒྲུབ་བྱེད་ཀྱི་དབང་ཐང་སྒེར་གཅོད་ཀྱི་གདོང་རིས་ངོ་མ་ཞིག་ཡིན་པའི་བསམ་ཚུལ་མང་པོ་ཡོང་གི་ཡོད་པ་རེད་འདུག་དེ་སྔོན་ལ་རྒྱལ་གཅེས་དཔའ་བོ་བློ་བཟང་ཕུན་ཚོགས་ཀྱི་ཨ་ཁུ་དང་ཤག་གི་དགེ་རྒན་ཡིན་པའི་དགེ་འདུན་པ་བློ་བཟང་བརྩོན་འགྲུས་གཉིས་ལ་ཕུན་ཚོགས་བསད་པའི་ཉེས་མིང་འོག་ནས་ལོ་11་བཙོན་འཇུག་གི་ཁྲིམས་ཐག་བཅད་པ་དང་། དེ་བཞིན་དགེ་འདུན་པ་བློ་བཟང་དཀོན་མཆོག་གིས་རང་ལུས་མེར་སྲེག་ལ་བརྒྱུད་སྐུལ་བྱས་པའི་ཉེས་མིང་འོག་ནས་ལོ་2་ནར་འགྱངས་ཀྱི་སྲོག་ཐོག་གི་ཉེས་ཆད་བཅད་པ་དང་། ཡང་མཛོད་དགེ་རྫོང་ནས་དཀོན་མཆོག་དབང་མོས་རང་ལུས་མེར་སྲེག་གནང་སྐབས་བཟའ་ཟླ་སྒྲོལ་མ་སྐྱབས་ལ་སྐྱེ་དམན་བསད་པའི་ཉེས་མིང་འོག་ནས་སྲོག་ཐོག་གི་ཉེས་ཆད་བཅད་པ་སོགས། རང་ལུས་མེར་སྲེག་གཏོང་མཁན་རྣམས་ཀྱི་ཤུལ་ལུས་འབྲེལ་ཡོད་ནང་མི་སྤུན་མཆེད་སོགས་ལ་མི་སྤྱོད་ལས་འདས་པའི་དཀའ་སྡུག་མནར་གཅོད་སྣ་ཚོགས་ཤིག་བཏང་བཞིན་ཡོད་པ་རེད། ཕྱི་ཟླ་8་པའི་ཚེས་པ་18་ནས་21་བར་བྱང་ཨ་རིའི་ནིའུ་ཡོག་མངའ་སྡེ་གྷེ་རི་སན་བསྟི་གནས་ཁང་དུ། བྱང་ཨ་རིའི་སྐུ་ཚབ་དོན་ཁང་དང་བོད་མིའི་ཁེ་ལས་དང་བླངས་ཞབས་ཞུ་ཁང་གཉིས་ཟུང་འབྲེལ་ཐོག་ནས། 2016་ལོའི་བོད་རིགས་ན་གཞོན་འགོ་ཁྲིད་ལྷན་ཚོགས་ཞེས་པའི་ཚོགས་ཆེན་ཞིག་བསྡུ་སྐོང་གནང་བ་དང་། སྐུ་མགྲོན་གཙོ་བོར་དཔལ་ལྡན་སྲིད་སྐྱོང་མཆོག་ཕེབས་གནང་ཡོད་པ་རེད། ཚོགས་འདུའི་ཐོག་ལ་ཨ་རི་དང་ཁེ་ན་ཌ། ཡོ་རོབ། རྒྱ་གར་བཅས་ནས་ལོ་ན་20་ནས་30་བར་གྱི་བོད་རིགས་ན་གཞོན་150་ཙམ་མཉམ་ཞུགས་བྱས་པ་དང་། ལས་རིམ་གྱི་དམིགས་ཡུལ་གཙོ་བོ་ནི་ཡུལ་གྲུ་གང་སར་གནས་པའི་བོད་མི་ན་གཞོན་འགོ་ཁྲིད་ཚོ་བསྡུ་སྐོང་བྱས་ནས། ཕན་ཚུན་མྱོང་ཚོར་བརྗེ་རེས་དང་བློ་སྤོབས་འཕེལ་ཐབས་ཀྱིས་གཙོས་པའི། ལྷག་པར་བོད་རྒྱ་ཆེ་མི་མང་དང་སྤྱི་ཚོགས་བོད་མིའི་འཐབ་རྩོད་ཐད་མདུན་སྐྱོད་བྱ་རྒྱུར། ད་ཡོད་འགོག་རྐྱེན་རྣམས་མེད་པ་བཟོ་ཐབས་ཀྱི་ཐབས་ལམ་འཚོལ་ཞིབ་སོགས། ཕན་ཚུན་བློ་སྤོབས་གཅིག་ཏུ་བསྡུས་ནས་རྒྱལ་སྤྱིའི་ཐད་ལ་ཁ་ཡོད་ལག་ཡོད་ཀྱི་འགྱུར་ལྡོག་ཡོང་བར་གདོང་ལེན་བྱེད་ཐུབ་མཁན་གྱི་སྤྱི་ཚོགས་ཤིག་བསྐྲུན་ཐབས་ཆེད་དུ་ཡིན་ཅེས་ཚོགས་འདུ་གོ་སྒྲིག་ཚོགས་པས་འགྲེལ་བརྗོད་གནང་འདུག་སྐུ་མགྲོན་གཙོ་བོ་དཔལ་ལྡན་སྲིད་སྐྱོང་མཆོག་གིས་ཚོགས་ཆེན་དབུ་འབྱེད་ཀྱི་གསུང་བཤད་གནང་བ་དང་སྦྲགས། བཀའ་ཤག་གི་ལས་དོན་གནང་ཕྱོགས་དང་གཞོན་སྐྱེས་ཚོས་མ་འོངས་བོད་དང་བོད་མི་རིགས་ཀྱི་ཆེད་དུ་འགན་འཁུར་བཞེས་ཕྱོགས་སྐོར་ལ་གསུང་བཤད་གནང་ཡོད་པ་རེད་འདུག་གཞན་ཡང་ཚོགས་འདུའི་ཐོག་གཏམ་བཤད་གནང་མཁན་ལ་སྤྱི་འཐུས་དང་གཞུང་དང་གཞུང་འབྲེལ་མིན་པའི་ལས་ཀྱི་སྣེ་མོ་བ་དང་། ཤེས་ལྡན་མི་སྣ། ན་གཞོན་འགོ་ཁྲིད། ལས་འགུལ་བ་སོགས་ཁྱོན་གཏམ་བཤད་གནང་མཁན་ཕྱི་ནང་མི་སྣ་42་མགྲོན་འབོད་ཞུས་ཡོད་པ་རེད་འདུག་སྤྱིར་ཨ་རིའི་སྐུ་ཚབ་དོན་ཁང་ནས་2007་ལོར་བྱང་ཨ་རིའི་གཙུག་ལག་སློབ་གཉེར་ཁང་གི་སློབ་ཕྲུག་ཚོགས་ཆེན་ཞིག་དང་། དེ་ནས་2009་ལོར་ཆེད་ལས་བོད་མིའི་ཚོགས་ཆེན་བཅས་སྐོང་ཚོགས་གནང་ཡོད་ཀྱང་། ད་རེས་སྔར་དང་མི་འདྲ་བར་ཚོགས་འདུའི་ནང་ཆེད་ལས་སློབ་སྦྱོང་བྱེད་མཁན་གྱི་མཐོ་སློབ་སློབ་མ་དང་། གཞུང་དང་གཞུང་འབྲེལ་མིན་པའི་སྡེ་ཚན་སྣ་ཚོགས་ཀྱི་ནང་དུ་ཕྱག་ལས་གནང་མཁན་གྱི་གཞོན་སྐྱེས་བསྡུ་སྐོང་གིས་ཚོགས་འདུ་གོ་སྒྲིག་ཞུས་པ་ཐེངས་མ་དང་པོ་ཡིན་པ་རེད། བོད་ནི་རྒྱ་ནག་དང་ཁ་བྲལ་ཐབས་མེད་པ་རེད་ཟེར་རྒྱུ་དེ་རྒྱ་གར་གྱིས་ནམ་ཡང་ཁས་ལེན་བྱས་མྱོང་མེད་ཅེས། རྒྱ་གར་RSS་ཚོགས་པའི་རིག་གཞུང་འགན་འཛིན་སྐུ་ཞབས་ཨིན་དི་རེཤ་ཀུ་མར་གྱིས་འགྲེལ་བརྗོད་གནང་འདུག་ཁོང་གིས་བོད་ནི་རྒྱ་དཀར་ནག་གཉིས་བར་གྱི་ཞི་བའི་བསྟི་གནས་ལྟ་བུ་ཡིན་ཡང་། རྒྱ་ནག་གཞུང་གིས་དབང་བསྒྱུར་བྱས་པའི་རྗེས་སུ་རྒྱ་གར་གྱི་ཁྱིམ་མཚེས་བྱས་མྱོང་མེད་པའི་རྒྱལ་ཁབ་ཅིག་ཁྱིམ་མཚེས་རྒྱལ་ཁབ་ཆགས་ནས་དཀའ་རྙོག་ཡོང་བཞིན་པ་དང་། དེ་བཞིན་ཁོང་གིས་རྒྱ་ནག་གི་དཔོན་རིགས་ཚོར་རྣམ་དཔྱོད་ཡོད་ན་རྒྱལ་བ་རིན་པོ་ཆེའི་དགོངས་གཞི་ལྟར་བོད་དོན་དཀའ་རྙོག་སེལ་ཐབས་བྱེད་དགོས་ཅེས། ཉེ་ལམ་གཟའ་སྤེན་པའི་ཉིན་མོར་ཚོགས་དྲུང་ལས་ཁུངས་ཀྱིས་གོ་སྒྲིག་གནང་བའི་གསར་འགོད་ལྷན་ཚོགས་སྐབས་སུ་གསུངས་འདུག། मैं आप सब पत्रकारों के द्वारा भारत, तिब्बत, इतना ही नहीं तो पूरे विश्व को और साथ में चीन को भी हम सचेत करना चाहते हैं कि वैज्ञानिक युग है, मानवीय जीवन मूल्यों का युग है, इसलिए उसने विज्ञान की और मानवीय जीवन मूल्यों की चिंता करनी चाहिए। Peace, brotherhoodness is the only way for the development and good governance. སྐུ་ཞབས་ཨིན་དི་རེཤ་ཀུ་མར་ལགས་ཀྱིས་97་ལོ་ནས་བཟུང་རྒྱ་གར་རྒྱལ་ཡོངས་ནང་བོད་པའི་རྩ་དོན་ཆེད་རྒྱབ་སྐྱོར་གནང་བཞིན་ཡོད་པ་དང་། ཧིན་བོད་མཛའ་འབྲེལ་ཚོགས་པ་དང་རྒྱ་གར་ཧི་མ་ལ་ཡའི་ཁྱིམ་ཚང་ཞེས་པའི་ཚོགས་པའི་བརྒྱུད་བོད་དོན་ལས་འགུལ་སྣ་མང་ཞིག་སྤེལ་བཞིན་ཡོད་པ་རེད། ད་ལྟ་གསར་འགོད་ལྷན་ཚོགས་དེ་གནང་ཡས་འདི་སྐུ་ཞབས་ཨིན་དི་རེཤ་གིས་ད་ལོ་ངོ་17་ཞིག་ཧྲིལ་པོ་བོད་པའི་རྩ་དོན་དོན་དག་ལ་ཡ་ད་ང་གཉིས་97་ལ་མཇལ་བ་ནས་བཟུང་བྱས་ཨ་ནི་རྒྱ་གར་རྒྱལ་ཡོངས་ནང་ལ་ཡ་ད་ཅིག་བོད་པའི་རྩ་དོན་དོན་དག་ལ་ཡ་ཁོ་རང་གསུང་བྱོན་གྱི་ཡོད་རེད། བོད་པའི་སྐུ་ཚབ་བཟོ་འདྲ་བྱས་བྱས། ལྷག་པར་དུ་99་ལ་ཡ་སྐྱབས་མགོན་རིན་པོ་ཆེ་མཇལ་ཁ་ཞུས་བྱས་བྷ་ར་ཏི་བད་ས་ཡོག་མ་བྱས་བྱས་འཕགས་བོད་འབྲེལ་མཐུད་ཚོགས་པ་འདི་སྐྱབས་མགོན་རིན་པོ་ཆེ་ལ་ཡ་ང་ཚོ་ཚོགས་པ་འདི་གི་མིང་འདི་ཡང་གསོལ་རས་འདི་བྱིན་རླབས་ཞུས་བྱས། ཨ་ནི་ད་ལྟ་ཁོ་རང་གི་ཚོགས་པ་འཕགས་བོད་འབྲེལ་མཐུད་ཚོགས་པ་གཅིག་པོ་མ་རེད། ཧི་མ་ལ་ཡན་པ་རི་ཝར་ཟེར་འདི་སྒྲིག་འཛུགས་འདི་ཡང་དེ་ཡང་ང་ཚོའི་ཟུར་ལ་ཡང་ནུས་པ་ཞིག་བཏོན་བྱས་ཧི་མ་ལ་ཡ་གི་རྒྱལ་ཁབ་ཆ་ཚང་གི་སྐུ་ཚབ་ཡོད་རེད་འདི་ནང་ལ་ཡ། དེ་ཡིན་དུས་ཚོགས་པ་གཉིས་འདི་གི་བརྒྱུད་ནས་ཨ་ནི་ག་སོ་རེད། བོད་པའི་རྩ་དོན་དོན་དག་ལ་ལས་འགུལ་མང་པོ་ཞིག་སྤེལ་ཡོད། འདིའི་མཚམས་ནས་ད་རིང་གི་གསར་འགྱུར་ལས་རིམ་དག་མཚམས་འཇོག་ཞུ་གི་ཡིན། བོད་དོན་གསར་འགྱུར་ཞིབ་ཕྲ་གཤམ་འཁོད་དྲ་ཚིགས་ཐོག་ནས་གཟིགས་ཀྱི་ཡོད། གཤམ་ལ་རྡ་རམ་ས་ལའི་གནམ་གཤིས་སྔོན་བརྡ་དང་བོད་ཀྱི་སྨན་རྩིས་ཁང་གི་ཉིན་རེའི་ཚེས་བཅད་ལོ་ཐོ་གཟིགས་རོགས་གནང་། རྣམ་པ་ལྷན་རྒྱས་བཀྲ་ཤིས་བདེ་ལེགས། བོད་ཟླ་6་པའི་ཚེས་20་ཕྱི་པའི་ཚེས་21་དང་སྤྱི་ཟླ་8་པའི་ཚེས་23་རེས་གཟའ་མིག་དམར་ཉིན་རྒྱབ་ཆུ་ཚོད་2་དང་སྐར་མ་12་བར་རིམ་གྲོ་ཟླ་སྐར་ནམ་གྲུ་འབྱུང་འཕྲོད་མེ་ཆུ་འབྱུང་འཕྲོད་ངན་པའི་ལས་དོན་གལ་ཆེའི་རིགས་འགོ་འཛུགས་བྱེད་པར་ངན་པ་ཡོད། དཔེར་ན་རབ་ཏུ་བྱུང་བ་དང་དབང་བསྐུར་བ། མི་མང་འདུ་འཛོམས་བྱས་ནས་ཐུགས་སྤྲོ་གཏོང་བ། ཞིང་ལས་ས་བོན་འདོན་པ། ཆང་སའི་རྟེན་འབྲེལ་བྱེད་པ། ལྷ་ཁང་དང་སྐུ་གསུང་ཐུགས་རྟེན་གསར་བཞེངས་བྱེད་པ། ཁ་མཆུ་དང་ཁྲིམས་ལ་ཞུ་གཏུག་བྱེད་པ། ཁང་པ་གསར་རྒྱག་འགོ་འཛུགས་བྱེད་པ། ཁང་པའི་རྨང་གཞི་འདིང་བ། ཁང་པ་གསར་དུ་སྤོ་བ། ཁང་པ་གསར་པ་སྒོ་འབྱེད་བྱེད་པ་སོགས་ལས་དོན་འགོ་འཛུགས་བྱེད་པར་ངན་པའི་གནང་རྒྱུ་མེད། ཉིན་རྒྱབ་ཆུ་ཚོད་12་དང་སྐར་མ་12་རྗེས་སུ་རིམ་གྲོ་ཟླ་སྐར་མེ་རླུང་འཕྲོད་སྦྱོར་བཟང་བས་གོང་གི་ལས་དོན་རྣམས་གནང་བ་ཡིན་ན་བཟང་པོ་ཡོད། ཡིན་ན་ཡང་མགྲོན་གྱི་རྣམས་ཀྱིས་ཁྱིམ་དུ་དགའ་བོ་ཉེ་བོ་མགྲོན་འབོད་བྱས་ནས་ཐུགས་སྤྲོ་གཏོང་བ་སོགས་གནང་རྒྱུ་མེད། བོད་ཟླ་6་པའི་ཚེས་22་དང་སྤྱི་ཟླ་8་པའི་ཚེས་24་རེས་གཟའ་ལྷག་པ་རིམ་གྲོ་ཟླ་སྐར་དྲ་ཉེ་འབྱུང་འཕྲོད་མེ་ཆུ་འཕྲོད་སྦྱོར་ངན་པའི་གལ་ཆེའི་ལས་དོན་རིགས་འགོ་འཛུགས་བྱེད་པར་ངན་པའི་གནང་རྒྱུ་མེད། དཔེར་ན་ལྷ་གསོལ་དང་རླུང་རྟའི་དར་ལྕོག་འཛུགས་པ། རབ་བྱུང་གི་སྡོམ་པ་ཞུ་བ། སློབ་པ་སློབ་གཉེར་འགོ་འཛུགས་བྱེད་པ། དབང་བསྐུར་བ། རྟེན་གསར་བཞེངས་བྱེད་པ། ཁང་པ་གསར་དུ་སྤོ་བ་དང་ཁྱིམ་ཚང་གསར་དུ་བཟུང་བ། ཁང་པ་གསར་རྒྱག་འགོ་འཛུགས་བྱེད་པ། ཁ་མཆུ་འདུམ་འགྲིག་བྱེད་པ། ས་ཞིང་འདེབས་ལས་བྱེད་པ་སོགས་ལ་ངན་པ་ཡིན། ལྷག་པར་དུ་གཟའི་གནམ་གྱི་བསྐལ་པའི་མནའ་མ་དང་མག་པ་ཕར་གཏོང་བ་དང་ཚུར་ལེན་པ། ཆང་སའི་རྟེན་འབྲེལ་བྱེད་པར་ངན་པ་ཡིན་པས་གནང་རྒྱུ་མེད། དེའི་ཉིན་ཚོང་གི་ནང་གི་ཚོང་ཁང་དང་ཟ་ཁང་སོགས་གསར་དུ་སྒོ་འབྱེད་བྱེད་པ་དང་ཚོང་ལས་ཀྱི་རིགས་འགོ་འཛུགས་གནང་རྒྱུ་མེད་པའི་དགོངས་འཇགས་ཡོང་བ་ཞུ། དེའི་ཉིན་ནས་ནམ་བར་ཞག་གསུམ་ཟིན། ཐུགས་རྗེ་ཆེ།